那我们跑的来的印度了，没办法了嘛。 对对，他们那个雪山也是往印度那边走。 我们小时候印度长大时候，我们教我，这是真正的是那个中国是什么意思，对吧？那我们现在为什么来印度呢？已经那个中国这么坏，就弄得这样子了， 没法活。 谁不想做自己的家呀？ 对对对对对对。 谁想来这里呀？大家又什么都又开始学的嘛，对不对？ 对对。 那现在你看看，哎呀，这在西藏里面有很麻烦的。 那个藏传佛教。 ཨོ། ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་ནང་ལ་ཨ་ནི་ང་ཚོའི་གྲོགས་པོ་ཡོད། ང་གྲོགས་པོ་སློབ་གྲྭ་གཅིག་པ། ཨ་ནི་ངའི་སྤུན་ཀྱག་སངས་རྒྱས་ཀྱི་གྲོགས་པོ། ཨ་ནི་ཆུང་ཆུང་ནས་སློབ་གྲྭ་གཅིག་པ། བསོད་ནམས་འགྱུར་མེད་ལགས་དེ་རིང་ནང་ལ་ཕེབས་སོང་། ཨ་ནི་ཁོ་རང་དེ་རིང་ལས་ཀ་ནས་ཨ་ནི་ནང་སླེབས་ཡོད་རེད། དེ་རིང་ད་ནང་ང་ཚོ་ཡོད། ཨ་ནི་ཁོ་རང་གི་ནམ་རྒྱུན་ཁ་ལག་དགའ་ཤོས་དེ་ག་རེ་ལབ་ན། ང་ཚོ་ཁྱུ་ཚན་མོག་མོག་ཡོད། ཁྱུ་ཚན་མོག་མོག་དེ་རིང་ང་ཚོ་ད་ལྟ་རྒྱ་མི་གི་ཚོང་ཁང་པོ་ཤོ་སེ་ལབ་ས་ཅིག་ཡོད་རེད། དེ་ལ་ཁོ་ཚོ་ང་ད་ནང་བསྡད་དེ་ཁོ་དང་སངས་རྒྱས་དང་ཨ་ནི་བསོད་ནམས་འགྱུར་མེད་ཁོ་རང་གཉིས་དེ་རིང་ཡར་འགྲོ། རྗེས་ནས་ཁྱུ་ཚན་ཡོད། ཁྱུ་ཚན་ཉོས། ཨ་ནི་བྱས་ནས་མར་སླེབས། ཨ་ནི་དེ་རིང་དགོང་དག་ང་ཚོ་ཁྱུ་ཚན་མོག་མོག་བཟོ་ཡ་རེད། ཨ་ནི་ད་ལྟ་དེ་ཁྱུ་ཚན་ཡ་ཅིག་འདི་ཚང་མ་གཏུབ་ཚར་ཡིན། ད་ང་ཚོ་བཟོ་ཡ་གྲ་སྒྲིག་ཡིན་ད། ལྷན་རྒྱས་རྣམ་པ་ཁྱུ་ཚན་མོག་མོག་ལ་དགའ་བོ་ཡོད་ན་གཟིགས་རོགས་གནང་། སྨན་པ་ཐུང་ངུ་དང་ཐུང་ངུ་དེ། ཡ། དེ་སྐར་མ་ག་ཚོད་ཉལ་རེད། ཆུ་ཚོད་ཕྱེད་ཀ་སོང་། ཆུ་ཚོད་ཕྱེད་ཀ་སྔོན་ལ་ཉལ་རྒྱུ་རེད་ཡ། དེ་གྲོ་དེ་དེ་རེད་ཤག་ང་ཚོ་ད་ཡ། དེ། དེ་ཁྱེད་རང་ཚོ་དེ་ཧྥ་རན་སི་དེ་ཉལ་འགྲོ་ཡིན་ན་ཕྱི་རྒྱལ་ཁག་ལ་དེ་ཉལ་འགྲོ་ཡིན་ན་དེ་ད་ལྟ་ཧྥ་ལེ་དེ། ག་རེ་ལོ་ཇུལ་ཏེན་ཝིཊ་ཧྥ་ལ་ཝར་ལབ་ཞིག་འདུག་དེ་ཡག་པོ་འདུག་དམིགས་བསལ་གྱི་ད་ལྟ་ང་ཚོ་དེ་བཟོས་ལ། དེ་ཀྲིང་མོག་དམིགས་བསལ་ཀྲིང་མོག་དང་། ཀྲིང་མོག་དང་དེ་ཚོ་ལ་དཔེ་ཡག་པོ་ཟེར་མོག་མོག་ཤ་མོག་མོག་དང་དེ་ཚོ་ཡ། བེ་འོ་ཆུ་ན་ཡོད་རེད་དེ་ཡ་ཤུ་བེ་གི་རེད་ལ་ཅོ། བུ་རུ། ཨ་ནི་ད་དེ་རིང་གཙོ་བོ་དེ་དེ་ཨ་ནི་གསུང་རྒྱུ། ཁོ་རང་དེ་རིང་ཝེ་རི་ཡར་སླེབས། ཁོ་རང་གི་ད་ཁ་ལག་དགའ་ཤོས་འདྲ་བོ་དེ་རེད་ཁྱུ་ཚན་མོག་མོག་དེ། ཨོ་ཀེ། ར། མ་རེད། ཡིན་ར་ངའི་ཕེ་ཝ་རི་ཊི་རེད་ད། ཁོ་རང་གི་ཁ་ལག་ཕེ་ཝ་རི་ཊི་རེད། ཨ་ནི་ཁོ་རང་ག་དུས་ཡིན་ན་ད་ང་ཚོ་གོ་བ་ད་ཁོ་ག་དུས་ཡིན་ན་ནང་འགྲོ་ལེ་ཡང་ན་མིན་ན་ཕྱི་ལོགས་འགྲོ་ན་ཟ་ཁང་ནང་འགྲོ་ན་ཁོ་དང་པོ་ཁ་ལག་དེ་ཤ་མོག་མོག་ལབ་ལབ་མ་རེད་ད། ཁོ་ག་རེ་དགོས་ཡོད་ལབ་ན་ཁྱུ་ཚན་མོག་མོག་དགོས་ཡོད་ལབ་དེ་ཁོ། ཁྱུ་ཚན་ལ་བེད་ཁོ་བེད་བིག་ཕེན་དེ་ལ་རེད་ད་ཁོ། ཁྱུ་ཚན་ལ་ཁོ་རང་ཧང་སང་ཡང་དགའ་བོ་ཡོད། ཁོ་རང་ད་ལ་ང་ར་ལེ་ལེ་སུ་བསྡད་ཤག་ཚ་བ་དང་ང་ཚོ་ཁྱུ་ཚན་མོག་མོག་ཞིམ་པོ་ཅིག་ཟ་ཡིན། དེ་རིང་གི་དེ་རིང་དགོང་དག་གནམ་གཤིས་དཔེ་མི་སྲིད་སྐྱིད་པོ་འདུག་དཔེ་མི་སྲིད་གནམ་བསིལ་པོ། ཁ་སང་ཉི་མ་གཉིས་སུ་ཡང་གནམ་གཤིས་ཞེ་པོ་ཁ་ལོ་ཚ་བ་ཚ་པོ་ཞིག་ར། དཔེ་བོ་རིང་སུ་སང་བོ་རིང་ཆགས་ཤག་དེ་རིང་གནམ་གཤིས་དཔེ་མི་སྲིད་སྐྱིད་པོ་འདུག་ལྟ་ད་དེ། གནམ་གཤིས་ཧང་སང་སྐྱིད་པོ། ད་ང་ཚོ་མོག་མོག་ད་ག་རེ་བཟོས་ཡིན་ན་ཡ། མི་གཅིག་བཟོས་བསྡད་ན་ལམ་སང་ཚར་གི་མི་འདུག་ཚང་མ་ཧུར་ཐག་འབད་ཐག་ཚང་མ་མཉམ་རུབ་བྱས་ནས་བཟོས་པ་ཡིན་ན་མོག་མོག་དེ་ལམ་སང་ཚར། ཨ་ནི་ང་ཟ་ཆོག་ཆོག་ཆགས་འགྲོ་གི་འདུག་དེ་པགས་པ་ཆེ་དྲགས་དེ་གི། ཆེ་དྲགས། ཆེ་དྲགས། དེ་འདྲའི་བཟོས་ལ་འདི་ཆེ་བཟོས་ཨོ། ཆེན་པོ་ཆེན་པོ་ཆེ་ཡོད་མ་རེད། སྣུམ་ཡོད་མ་རེད། སྣུམ་ཐག་སྣུམ་འདུག་སྣུམ་ཕིང་ན་མི་འདི། དེ་དོ་ད་ཕིང་། ཡོད་རེད། ཕིང་ན་བླུགས་ད་ངས་ཕེ་ཕེ། ཁོ་རང་ན་བླུགས་ཡོད། པ་བླུགས་ཡོད། ཕེ་ཕེ་ན་བླུགས་སྣུམ་ཆུ་ས་ཡིན་ན་སྣུམ། ཁ་ར་འདི་མོ་ཙ་ལ། མོ་ཙ་སྣུམ་ཆུ་ས། ཨ་ལ་འདི་དེ་ར་དེ། ང་ར་དེ་དེ་རེད། ཡ་ད་ངའི་ལས་ལས་ཚང་མ་བཟོས་ཚར་ཡིན་ད། ཁོ་གཉིས་ད་ནི་མོག་མོག་གཞི་ནས་རེད་ཤག་དེ་ཁོ་རང་གཉིས་ཀ་ད་གཉིས་ཀ་གཅིག་གཅིག་ཌི་ཛའིན་ང་ཡིན་ལབ་འོ་ད་ཁོ་རང་གཉིས་ཀ་ད་ ད་དེ་གཉིས་ཀ་གི་ཌི་ཛའིན་ང་ཡིན་ལ་འོ་དེ། གཉིས་ཀ་དེ་ད་ཁོ་ཚོ་གི་ཌི་ཛའིན་ཅིག་དེ། ཁོ་རང་གཉིས་ཀ་ཌི་ཛའིན་ང་ཡིན་ལ་འོ་དེ། སྐྱུར་ཟས་ལ་འདི་འདྲ་རེད་ད། དེ་མཉམ་དུ་སྐྱུར་ཟས་ཀྱི་ཚལ་དེ་ཉོས། འདི་ནས་ཤ་དེ་བརྒྱབ། ཨ་ནི་སྣུམ་ཚྭ་ཅིག་བླུགས། ད་ག་རང་སྣུམ་བླུགས་ཡ་མ་རེད། སྣུམ་བླུགས་ཚྭ་བླུགས། སྣུམ་ཞེ་དྲག་བླུགས་ཡ་མ་རེད། ད་དེ་ན་ཞེ་དྲག་ཁོ་རང་མ་སྣུམ་བླུགས་ཁོ་རེད་མ་རེད། དེ་ན་གཙོ་བོ་དེ་བླུགས་ཡ་མ་རེད། ང་ཚོ་མ་ས་ལ་གཞན་དག་ཅིག་རྐང་གེ་ཀུ་ཞིག་བླུགས་ཡ་མ་རེད། ཁོ་རང་སྐྱུར་ཟས་ཁོ་རང་གི་བྲོ་བ་དེ་བརླག་འགྲོ་གི་རེད། གནམ་གཤིས་དེ་འདྲ་ལ་དེ། གནམ་གཤིས་དེ་འདྲ་ལ་ཨ་ནི་མོག་མོག་དེ་འདྲ་ཅིག་ཟ་གི་ར། བྲོ་བ་ཡོད་རེད། ཚར་རེད་ལ་ཡིན་ཅེས་ལ། བྲོ་བ་ཡོད་རེད་བྱས་ཏེ། དེ་འདྲའི་སྐབས་སུ་དེ་འདྲའི་ཟ་ད་ནི་ཚར་ལ་ཡིན་ཅེས་ལ། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ལ་ཡིན་ཅེས། ཞབས་ཕྱི་སུ་ད་ཁོ་རང་གི། ཞབས་ཕྱི་སུ་ད་ཤི་ད་ཁོ་རང་གི་ཞབས་ཕྱི་སུ་ད། ཁོ་རང་ཞབས་ཕྱི་གནང་ནས་སུ་དེ། དེ་ཌི་ཛའིན་དེ། ཞབས་ཕྱི་གནང་གི་དེ་གཉིས་ཀ། དེ། ཞབས་ཕྱི་གནང་ཟེར་ཨོ་ཞབས་ཕྱི་གནང་ཟེར། ཁོ་རང་གི་ཞབས་ཕྱི་ངར་ཤ་ད། ང་ནི་ཁོ་རང་གཉིས་ཞབས་ཕྱི་གནང་ཟེར་ད་ངས་ཅི་གནང་ན་མ་གཏོགས་ཡང་ཡག་པོ་མི་འདུག་ཡ་མ་རེད། ཐུགས་རྗེ་ཆེ། སུམ་ཡོད་རྒྱབ་ཤི་ན་ཚོགས་མ་དེ། ད་ནང་ལོགས། མ་རྩ་ཏོག་ཙམ་ཉུང་ཙམ་བླུགས་ན། མ་རྩ་མང་ཙམ་བླུགས་པ་རེད། མཇུག་སྡོམ་གྱི་ཁ་ཤས་ཏོག་ཙམ་སོང་ས་མ་རེད། ཏོག་ཙམ་བ། མོ་ད་གསུམ་ཁང་ས། འདི་ག་ཞུ་ན་ངས་ཅིག་ན་ན་མ་གཏོགས། ཡང་ཅིག་ཡག་པོ་ཞིག་མི་འདུག་བ་ཞེས། འོ་ད་བོད་པའི་དེ་ད་རང་ཕར་མོག་མོག་སྐུལ། ཕར་མོག་མོག་ངས་སྔ་ན་ཞུ་ལ་ཞུ་མོག་མོག་ཞུ་ན་ཚོ་ཞུ་ཞུ་ཞུ། ཡོད་ར་རེད། བཟོ་ལྟ་ཡོད་ར་རེད། བཟོ་ལྟ་ག་རེ། མི་ཚོ་ར་མོ་ཀ་ར་ནི་ཞུ་ཀ་ཡིན་ས་ཞོ་རེད། ཝའོ་ཀེ་ཡོད་ཤང་ཚོ་བོད་ཀེ། དེ་ར་ད། རྒྱ་མི་གི་པའོ་དེ་ཤེབ་དེ་ཤེབ། ད་རེད་ཅེ་མོག་མོག་བཟོ་དགོས་འདུག་ན་ཡོད་རེད་ཅེ། Oh my god ཡར། བ་བ་རེང་། ད་མོག་མོག་དངོས་གནས་ཚ་བོ་ཆགས་ཤག་ཆེ་ད་ཅིག་ཆགས་ཤག་མོག་མོག་ད། ཆེན་པོ་ཞུ་ཆགས་དོ། བྲོ་བ་ཡོད་རེད་བྲོ་བ་ཡོད་རེད། ཝའོ་ཝའོ་དེ། Oh my god. Oh my god. Oh. འདི་ཡག་པོ་ཡོད་ཁ་ཅིག་ན་ན་ཁོ་པོ་ཛི་ཤིན་ཏག་ཏག་ཡོད་ར། ཁོ་པོ་ཛི་ཤིན་ཏག་ཏག་ཡོད་དེ། དེ་ག་དེ་ཁ་ཅིག་ལཱ་སི་དེ་ར། ཚང་མ་ཀྲི་ཀྲི་བཏང་ཤར། ཨོབ་ཤན་ཡོད་མ་རེད། ད་དེ་ཁོ་སྤྲད་ཀྱི་མེད། ལ་ཡ་ཚུགས་ཅིག་བརྒྱབ་དེ་ནས་ལག་གོན་མ་ཞིག་བརྒྱབ་ན་སྤྲོབ་རེད་ད། ཚར་ད་དེ་འདི་གང་ལ་ཡོད་མ་རེད་ལ་འོར་ད། ད་ཅིག་མཆོད་ད། So yummy. ངས་དཔེ་ཞིམ་པོ་ཆགས། ཇུས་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 རོ་ས་ཁིས། ཕོར་བ་ཁིས་ཕོར་བ། ཡ་ཀོ་འོ་ད་ག་འདྲ་ཆགས་ད། ཨ་མ་ཁིས། སྤུས་དག་ཆགས་ཏེ་དངོས་གནས་ལ་རེད་ཀྱི་དངོས་གནས་སྤུས་དག་ཆགས་ཏེ།